ཚང་མ་ལོ་ཞོགས་པ་བདེ་ལེགས། དེ་རིང་བཀྲ་ཤིས་ལྷུན་པོ་ལ་ཨ་ནི་གོང་ས་མཆོག་ལ་བརྟན་བཞུགས་ཕུལ་གནང་ཡ་རེད་ཤག་ཨ་ནི་ཁ་པར་འཁྱེར་ཆོག་མི་འདུག་ཨ། ཁ་པར་དེ་བཞག་ཡ། ཨ་ནི་ང་ཚོ་བཀྲ་ཤིས་ལྷུན་པོ་འགྲོ་ཡ་ཡིན་དེ་རིང་། ཁོ་རང་ཚོ་ཞོགས་པ་བདེ་ལེགས། ཁོ་རང་ཚོ་བརྟན་བཞུགས་གྲུབ་ས་དགོན་པ་ཟ་ཁང་ནང་ཁ་ལག་ཟ་ལེ་ཡིན། ཨ་ལུ་མོག་མོག་འདུག་ཨ་ལུ་མོག་མོག་ཁོ་རང་ཚོ་ཨ་ལུ་མོག་མོག་ཟ་ལེ་ཡིན། ཨ་ལུ་མོག་མོག་ཞིམ་པོ་འདུག་ད། སི་པན་པའི་ཞིམ་པོ་འདུག་སི་པན་ཞིམ་པོ་ཞིག་འདུག་ཨ་ལུ་མོག་མོག་ཞིམ་པོ་འདུག་ཆུ་ཚན་མོག་མོག་དགོང་དག་མ་ཞུ་མ་རེད་ས། ད་དགོན་པ་ཏིས་དེར། ཁ་ལག་ཟ་ཚར་འདུག་ཨ་ལུ་མོག་མོག་ད་དེ་ཁོ་ན་ཚོ། དེ་དགོན་པ་དེ་བར་སྐྱིད་པོ་འདུག་ང་ཚོ་རོགས་པ་མཉམ་དུ་སླེབས་འདུག་ཡེ་ཤེས་ལགས་དེ། སྐྱིད་པོ་དེ། བཀྲ་ཤིས་བདེ་ལེགས། སྐྱིད་པོ་ཞིག་འདུག་ག་དུས་སླེབས། ང་དེ་རིང་ཡོང་ཡིན། རེད། ང་དེ་ད་ནང་ཞོགས་པ་ཆུ་ཚོད་7པ་8པ་ཙམ་འདི་ར་སླེབས་སོང་། ཨ་ལེ་ལེ། ད་དེ་རེད། བརྟན་བཞུགས་བཅར་ཡིན་པས། ད་ཅིག་བཅར་སོང་། ད་སང་ཉིན་ང་རེད་ལ་སོང་། རེད། ང་ཅིག་ཅིག་ཨ་ནི་སང་ཉིན་རེད་གནངས་ཉིན་ཕར་འགྲོ་ཡིན། རེད་རེད་རེད། ཨ་ལེ། ད་དེ་མ་ད་ང་ཚོ་ཤེས་མི་ཤེས། དེ་སླེབས་འདུག་ར། མཆོད་མཇལ་ཞུ་བ། ང་ཚོ་མཆོད་མཇལ་བཅར་ཡོང་། ཡེ་ཤེས་སུ་སུ་མཉམ་དུ་སླེབས་ཡོད་དེ་རིང་། ང་རོགས་པ་བུ་མོ་གཉིས་ཡོད། བུ་གཅིག་ཡོད། ད་ལ་བུ་མོ་གཅིག་ནང་ལ་ལྷོད་ལྷོད་བྱེད་བསྡད་ཤག་ཨ་ལེ། ཨ་ནི་གཅིག་འདི་ལ་ཡོད། དེ་ལ་དེ་ལ་ཡོད་ཤག་རིན་བཟང་མོ་དེ་ཤོག་ད། ཤོག་ད། ཤོག་ད། རིན་བཟང་མོ། ཨ་ནི་མཐར་ཕྱིན་ཤོག་ད། ང་ཁྱོད་ཚོ་མཉམ་དུ་ཡོང་ནི་མ་རེད་ད། དེ་ཚེ། ང་ཁ་སང་ཡོང་ནས་གནམ་གྲུ་ནང་ཡོང་ནི་ད། ཨོ་བཀྲ་ཤིས་བདེ་ལེགས། རིན་བཟང་མོ་ལགས། ཨ་ནི་སླེབས་ཡིན། ང་ཚོ་ད་ནི་ཞོགས་ཀས་སླེབས་ཡིན། ཨ་ནི་བརྟན་བཞུགས་བྱས་དེ་ད་ལྟ་ལྷོད་ལྷོད་བྱས་བསྡད་དེ་མོ་ཐུག་སོང་། དཔེ་དགའ་བོ་བྱུང་སོང་། མོ་ཡི་ནམ་རྒྱུན་དེ་མོ་ཡི་བརྙན་ཐུང་དེ་འདྲས་མང་པོ་ལྟ་ཡ་དགའ་བོ་ཡོད་ང་རང་། དེ་ཡོད། ཚང་མ་མང་པོ་གཟིགས་རོགས་གནང་། ཨ་ནི་མཐེ་མོ་དེ་མང་པོ་ཡར་གང་ཐུབ་ཐུབ་བྱས། ཚོགས་ཞུགས་བྱེད་རོགས་བྱེད། ཨ་ནི་མོ་དེ་དགའ་ཉེ་ཡོད་ན་མཆན་མང་པོ་ཡར་རོགས་བྱེད། མཆན་ཡག་ག་འདྲ། མཆན་ཡག་ག་དེ་འདྲ། ཡ། ཨ་ནི་ང་ཚོ་དེ་དགོན་པ་ལ་ད་ཟེར་ར། ཆོས་གྲོགས་ཆགས་ཆོས་གྲོགས་ཆགས་ད་ད་ང་ཚོ། ཆོས་གྲོགས་ཆགས་སོང་ང་ཚོ་དེ་རིང་། ལ། དེ་ཁོ་ན་ཚོ་རྣམ་གྲོལ་གླིང་། ཡ་ཡ། ང་ཚོ་འགྲོ་བསྡད་འདུག་སྟེ། སྐོར་ར་ལ། གླིང་སྐོར་ཞིག་རྒྱག་ཆོག་ད་ཅི། སྐོར་ར་ཞིག་རྒྱག་ཡེ་ཤེས་ཁ་ཆོད་ད། སྙིང་རྗེ་མོ་འདུག་ར། འཁྱེར་རྒྱུ་ནང་ལ་འཁྱེར་རྒྱུ། འདུག་སྙིང་རྗེ་མོ་འདུག་ཡག་པོ་རང་། བྱིན་རླབས་ཐུགས་དེ་དང་རིན་ཆེན། སངས། ད་ཉར་གི། ཉི་མ་ཚ་ཤི། ང་ཚོ་སྐོར་ར་འགྲོ་བསྡད་འདུག་ཉི་མ་ཚ་ཤི། འགྲོ། ཨོ། སྙིང་རྗེ། དེ། ཉི་མ་ཚིག་དོ། ཕུ་ཐུང་རིང་པོ་གཅིག་མ་ཞིག་ཁྱིམ་དུ། ང་ཚོ་དེ་བྲོས་འདུག་ཟེར། དགོན་པ་བྱེད་རོགས་གནང་རྣམ་གྲོལ་གླིང་། ཆེན་པོ་རེད། ཨོ་ཇ་འཐུང་བ་འགྲོ། འགྲོ་ཇ་འཐུང་འགྲོ། ཇ་འཐུང་འགྲོ་ཁ་སྐོམ་གི་འདུག་ཟེར་གི། ང་ཚོ་དེ་ཁོ་ར་འགྲོ་འདུག་མཆོད་རྟེན། ང་ཚོ་དེ་ཤིང་ཏོག་ཁོ་ར་འཐུང་བ་ལེན་འདུག་ཨོ་ཡ་ཆུ། ཤིང་ཏོག་ཁོ་ར་འཐུང་སོང་། ཤི་ཕུ་ལེ་བིས་ཏེ་ད། ལེ་བིས་ཏེ་ཕུ། མང་པོ་མི་འདུག་ཨ་ལེ་ཨ་ལེ། དེ་ཁོ་ར་ལས་དོ་མཆོད་རྟེན། སྐོར་ར་འགྲོ་འདུག་མོ་རང་སྤུ་གུ་སྐྱེས་ཚར་ཟེར་དེ་རིང་། བཙུན་མོ་ལགས། ཚོད་ལྟ་བྱེད་པ་དང་ཚོད་ལྟ། ཨ་མ་ལགས་མགྱོགས་པོ་ཆགས་ར། འདི་མ་དར་རོལ་རེད། ཉི་མ་གཅིག་གང་ཚ་ཚོད་ལྟ་རེད། རེད། དཀའ་ལས་གང་ཚ་འདུག་ཨ་འགྲོ་ཁྱི་དེང་སང་ཡང་སོ་སོ་ལྷོད་ལྷོད་འགྲོ་འགྲོ་ཉེ་འགྲོ་བསམ་གི། རེད། ཡང་པ་ད་ཡང་སྐྱིད་པོ་ཟེར་ད། རེད། ཨ་འདི་འཁྱམ་ཉེ་འགྲོ་སྤྲོ་ཅིག་ཡ། ཨ་འགྲོ་སྤྲོ་ས་རེད་གྲོགས་མོ་ཟེར་ཨ། ཊིག་ཊོག་འགྲོ་ཆེ་རེད། རེད། སུ་ཅིག་ལྷོད་ལྷོད་བསྡད་པ། རེད་འགྲོ་ར་མ་ར་ཡང་ཁྱུར། ཨོ་བསམ་བདེ་བཀྲིས། ཨ་ལ། ཤུ་ཏུང་ད་ག་རེ། རེད་ཨ། རེད། མེ་མེ། སྐོར་ཚ་སི་ཏང་བཀྲ་ཤིས་ལྷུན་པོ་འགྲོ་ཡིན། བྱས་ཙང་ད་སྐར་མ་15་ལས་མི་འདུག་བདུན་པ་ཟིན་པ། ཨ་བཀྲ་ཤིས་ལྷུན་པོ་སླེབས་སོང་ཞེས་ཁོ་ན་ཚོ་དེ། སྣ་ཚོ་སྐོར་ར་གཅིག་རྒྱག་ར། ལོ་དྲུག་གོ། རྨོ་ལགས་སོང་ག་ཚར་སོང་། ལོ་བཅུ་དེ་ཡོད་ཁོ་ན་ཚོ། ང་ཚོ་དེ་ཆུ་ཚན་མོག་མོག་ཟ་ལེན་ད། ང་ཚོ་ཆུ་ཚན་མོག་མོག་ཟ་ད་སྟེ། ང་ཚོ་ཆོ་མེན་ཟ་འདུག་ཐུག་པ་ངོ་མ། ཟ་ཡ་ཟ་ཡ། ཟ་ཡ་ཟ་ཡ། ཟ་ཡ། ང་ཚོ་ཁ་ལག་ཟ་ཚར་འདུག་དགོན་པ་ཁ་ལག་ད་ང་ཚོ་ཇ་འཐུང་ག་སླེབས་འདུག་སེ་ར་ལ། ཅིག་ཇ་འཐུང་ག་གསར་པ་རེད་གསུངས། ད་ང་ཚོ་གང་འགྲོ་ཤག་ཇ་འཐུང་ག་འདི་ག་འགྲོ་ཤག་ཁོ་ན་ཚོ། དེ། ད་མོ་ཏིང་གུར་ཏུ་ལ། དུ་སིང་གི་ཤ། ཡིན་མདོག་གོ་དུས། ད་ག་སེ། ཇ་འཐུང་ག་སླེབས་ད། ང་ཚོ་དེ་ལྟ་དེ་ད། འདི་Tibetan butter tea, lemon tea, ginger and lemon tea, lemon tea, lemon honey tea, green tea, peach tea. ང་ཚོ་ཇ་ང་སླེབས་འདུག་ཁ་ལག་ང་སླེབས། ཇ་སླེབས་ད། ཨ་ལས་དོ། ཇ་དེ་ཅི་ནི་ཞུ་ཞུ་གཏོང་ཐུབ་མ་སོང་ད། ང་ཚོ་བྲོས་ཤག་ཇ་ཁང་རྫིག་པོ་ཞུ་ཞུ་གཏོང་ནི་སོང་། ཏི་ཤོ་ལ་སེ་ར་དགོན་པའི་ཇ་ཁང་། ཁོ་ན་ཚོ། ཇ་ཁང་རྫིག་ལ་ནི་ཨ་མ་ཁྱེད་མར་ལྟ་ཡིན་ན། དགེ་བཤེས་ལགས་ཀྱིས་མཇལ་དར་སྒྲོན་གནང་སོང་། རོགས་པའི་སྤུ་གུ་སྤུ་གུ་གསར་པ། ད་དགེ་བཤེས་ལགས་སྨོན་ལམ་ཞིག་སྐྱོན་གནང་ར། ཚེ་རིང་ནད་མེད། རེད། རྟེན་འབྲེལ་བཟང་པོ་ཞིག་བྱུང་སོང་ད། དགེ་བཤེས་ལགས། ད་དགེ་བཤེས་ལགས་དགེ་ཕྲུག་ཉར་གནང་ཡིན་ས་ཕལ་ཆེར། དགེ་ཕྲུག་བསྡད་ཀྱི་མེད་འགྲོ། དེང་སང་ཕྲུ་གུ་བསྡད་རུང་མི་འདུག་ལག་པ་འཇུ་ཐག་ཕྱག་འཇུ་ཐག་དེ་ལྟ་ན་ཡང་དགེ་ཕྲུག་ཉར་གནང་ཡིན་ས། ལག་པ་སླེབས་ཀྱི་མི་འདུག་ད་ཡ། སླེབས་ཀྱི་ཟེར་རེད། ད་ང་ཚོ་ལོག་འགྲོ་འདུག་སྟེ།